བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱ་ཞི་མོལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་མ་གཉིས་པ་དེ། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཨེ་ཤ་ཧེལ་ཐི་རི་ཟོར་ཊི་གི་ནང་། སྤྱི་ཟླ་7་པ་གི་ཚེས་པ་27་ནས་ཉི་མ་གསུམ་གི་རིང་གནང་གི་ཡོད་པ་དང་། ཚོགས་འདུ་འདི་གི་སྟེང་གཙོ་ཆེ་ཤོས་འདས་པའི་ལས་དོན་ཁག་ལ་བསྐྱར་ཞིབ་དང་། མ་འོངས་པ་གི་བོད་རྒྱ་ཞི་མོལ་གནང་ཕྱོགས་ཀྱི་ཐོག་གྲ་སྒྲིག་བཅས་གནང་འཆར་ཡོད་པ་རེད། ད་ད་ལྟ་འདི་རེད། ང་ཚོ་ད་གཏན་འཇགས་འཆར་ཇུས་ཚོགས་ཆུང་གི་ཚོགས་འདུ་ད་ཐེངས་གཉིས་པ་ཆགས་བསྡད་ཡོད་རེད། ན་ནིང་ཕྱི་ཟླ་11་ནང་ལ་ང་ཚོ་གཅིག་ཚོགས་པ་རེད། ད་ལན་ཚོགས་འདུ་འདི་གི་ད་ཅིག་གྲོས་གཞི་ཟེར་ན་དམིགས་བསལ་ཅིག་གཏན་འཁེལ་བ་དེ་ཅིག་དེ་འདྲ་ཅིག་ཡོད་མ་རེད། ཡིན་ནའི་གཙོ་ཆེ་དེ་ལ་ད་ང་ཚོ་བོད་རྒྱ་འབྲེལ་མོལ་སྐོར་ལ་རེད། ད་ག་ནང་བཞིན་ད་ཉེ་བའི་ཆར་ལ་དཔལ་ལྡན་སྲིད་སྐྱོང་མཆོག་མཛད་འགན་བཞེས་པ་ནས་བྱས་ནས་ཨ་ནི་ཡུ་རོབ་ཁུལ་ལ་ཆིབས་བསྒྱུར་གནང་བ་བྱུང་ཡོད་རེད། ད་ག་ནང་བཞིན་ཨ་རི་ལ་ཆིབས་བསྒྱུར་གནང་བ་བྱུང་ཡོད་རེད། ཁེ་ན་ཌ་ལ་ཆིབས་བསྒྱུར་གནང་ཡོད་རེད་པ། དེ་ཚོའི་ཐོག་ལ་ཡ་ད་གཞུང་གི་མི་སྣ་མཇལ་འཕྲད་གནང་བ་རེད། གྲོས་ཚོགས་འཐུས་མི་མཇལ་འཕྲད་གནང་བའི་སྐོར་དེ་ཚོ་ལ་ཡ་ཨ་ནི་ཡང་འགྲེལ་བརྗོད་གནང་ཡ་རེད། ད་ག་ནང་བཞིན་ཨ་ནི་ཉེ་བའི་ཆར་ལ་ཡ་ད་ལྟ་ཨ་རིའི་གི་དམིགས་བསལ་འབྲེལ་མཐུད་པ་རྒྱ་གར་དང་བལ་ཡུལ་ཁུལ་ལ་ཕེབས་ཡོད་རེད་པ། དེའི་སྐབས་ལ་ཡ་གནད་དོན་དེ་གས་དེ་ཨ་ནི་ཚོགས་ཆུང་ལ་ཡ་གཅིག་གི་བཀའ་བསྡུར་ཞུ་ཡ་རེད། ད་ག་ནང་བཞིན་ཨ་ནི་ད་ལན་ཚོགས་འདུ་དེ་ལ་ཡ་ང་ཚོ་ད་གཏན་འཇགས་འཆར་ཇུས་ཚོགས་ཆུང་གི་ཚོགས་མི་གཏན་འཇགས་ཚོགས་མི་དེ་ལ་ཡ་ད་ལྟ་ང་ཚོ་ཆབ་སྲིད་དྲུང་ཆེ་ཁོང་བཀྲ་བྷོ་ལགས་བྱས་རེད་པ། ཨ་ནི་ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཟླ་བ་ཚེ་རིང་ལགས་བྱས། ཨ་ནི་བདེ་སྲུང་དྲུང་ཆེ་བྱས་ང་བྱས་འདུག་བྱས་རེད་པ། ཨ་ནི་ད་སློབ་སྟོན་ལ་ཡ་སློབ་སྟོན་པ་ད་ལྟ་ང་ཚོ་དམིགས་བསལ་སྐུ་ཚབ་ཟུར་པ་ཁོང་སྐལ་བཟང་རྒྱལ་མཚན་ལགས་དེ་ཆེད་མངགས་འདུག་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་ལྡི་ལི་དོན་གཅོད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཆིབས་བསྒྱུར་གནང་ཡོད། ཨ་ནི་དེ་ནས་སློབ་སྟོན་པ་སྐུ་ངོ་བསྟན་པ་ཚེ་རིང་ལགས་ཡོད་རེད་པ། ང་ཚོ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་ཨ་ནི་ཁོང་ཚེ་རྒྱམ་ལགས་དངོས་སུ་ཕེབས་ཐུབ་ཡོད་མ་རེད་དེ། ད་རིང་དྲ་རྒྱའི་བརྒྱུད་ནས་ང་ཚོ་མཉམ་ཞུགས་གནང་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཚོགས་འདུ་འདི་ང་ཚོ་ཉི་མ་གསུམ་རིང་ལ་ཚོགས་ཡ་རེད། ད་དེ་ཚེས་27། 28། 29་བྱས་ཉི་མ་གསུམ་རིང་ལ་ཚོགས་ཡ་རེད། དེ་ད་འདི་ག་ལ་ད་བརྗོད་གཞི་ད་ང་ཚོ་ད་འདྲ་མི་འདྲའི་སྒང་ལ་འཛམ་བུ་གླིང་ནང་ལ་ད་ལྟ་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འགྱུར་འགྲོས་ཐོག་ལ་རེད་པ། བོད་རྒྱ་ཞི་མོལ་སྐོར་ལ་ད་ལྟ་ཅིག་དམིགས་བསལ་གྱི་ཅིག་འབྲེལ་མཐུད་ཐུབ་པ་དེ་འདྲ་གང་ཡོད་མ་རེད། དེའི་ཐོག་ལ་ང་ཚོ་གྲ་སྒྲིག་གནང་ཕྱོགས་སྐོར་ལ་རེད་པ། ཨ་ནི་ད་ག་ནང་བཞིན་ད་ནི་གོང་དུ་ཞུས་པ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་དང་ཨ་རི་ཁེ་ན་ཌ་དེ་བར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་གཞུང་གི་མི་སྣ་དང་ཅིག་གྲོས་ཚོགས་འཐུས་མི་དང་དེ་མཇལ་འཕྲད་གནང་བའི་སྐབས་ཀྱི་བཀའ་བསྡུར་ག་རེ་བྱུང་བ་དེ་གས་དེ་ནང་དོན་དེ་ཅིག་ད་ཞིབ་བསྡུར་བྱེད་བཞིན་རེད་པ། དེ་འདྲའི་ཅིག་ད་ཉི་མ་གསུམ་རིང་ལ་ཚོགས་ཡ་རེད་ཟེར་ཞུ་ཡ་ཡིན། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་ནི། བཀའ་ཤག་སྔོན་མ་ཁག་གི་སྐབས་ནས་གནང་བཞིན་པ་ཟིག་ཡིན་ན་ཡང་། བཀའ་ཤག་གསར་པ་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ནས་བཟུང་། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ལ་མིང་བསྒྱུར་བྱས་ཏེ། སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་དེ་སྔ་ཐེངས་གཅིག་གནང་ཡོད་པ་དང་། ད་ལྟ་གི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་ནི་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ཨེ་ཤ་ཧེལ་ཐི་རི་ཟོར་ཊི་གི་མགྲོན་ཁང་ནས། ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།